ཚང་མ་ལ་སྔ་དྲོ་བདེ་ལེགས། ང་ད་ལྟ་དེ་བེ་ལ་ཀོ་པི་ལག་ཤིན་པུར་བཀྲ་ཤིས་ལྷུན་པོ་དགོན་པ་འགྲམ་ལ་ཡོད། ད་ང་ད་ལྟ་དེ་མོ་ཊ་ཞིག་དེ་ཀེམ་ལ་བཞག་ཡིན་པ། ད་དེ་རྒྱབ་ལོགས་དེ་ད་ལྟ་དེ་རེད། ཀེམ་གསུམ་པ་ནས་དེ་བཀྲ་ཤིས་ལྷུན་པོ་དགོན་པར་སླེབས་ས་དེ་རེད། དེ་གཡས་གཡོན་ཚང་མ་ཨོ་ཊོ་དང་མོ་ཊ་དང་དེ་འདྲས་རེད་ཤག་དེ་རྒྱལ་ས་འདྲ་བོ་འདུག་ཨ་ནི་ད་དེ་རྒྱབ་ལོགས་དེ་འོད་དེ་འདྲས་གློག་ཆེན་པོ་ཞིག་སྤར་ཤག་ད་འོ་འདི་ད་ལྟ་བཀྲ་ཤིས་ལྷུན་པོ་དགོན་པ་རེད། ཨ་ནི་དེ་གཡས་གཡོན་དེ་ལམ་ཁ་རེད། བེ་ལ་ཀོ་པི་ནས་སླེབས་ས་དང་ཀེམ་གསུམ་པ་ནས་སླེབས་ས་ལམ་ཁ་དེ་རེད། ཨེ་འདྲ་རེད། ད་མི་དང་མོ་ཊ་དང་ད་དཔེ་འཚང་ཁ་ཚ་བོ་དང་བྲེལ་བ་ཚ་བོ་འདུག་ད་ལྟ་ང་དེ་ཀེམ་གསུམ་པ་ནས་ཚུར་སླེབས་ས་དེ་རེད། ད་ལྟ་ཨོ་ཊོ་ཡར་སླེབས་འདུག་ཨ་ནི་འདི་ཕར་ལེབ་འགྲོ་ན་ད་ལྟ་དེ་བཀྲ་ཤིས་ལྷུན་པོ་དགོན་པ་འགྲོ་གི་རེད། འདི་ནི་མ་ཨོ་ཁེ། དེ་ད་ལྟ་མར་སླེབས་མཁན་ཞིག་འདུག་འོ་འདི་དེ་བེ་ལ་ཀོ་པི་ནས་སླེབས་དགོས་རེད། འཚང་ཁ་ཞེ་པོ་ཞིག་འདུག་དེ་ད་ལྟ། ཨོ་ཁེ། ཨོ་ཊོ་ཕར་ཚུར་དེ། ད་དེ་ནས་ད་ལྟ་དེ། ཨོ་ཁེ། གེ་ཊི་དེ་ནས་རོ། ཨ་ནི་པུ་ལིས་དང་པུ་ལིས་ཀྱིས་ཨ་ནི་ཕར་མོ་ཊ་ནང་ལོགས་བཏང་གི་མི་འདུག་བཀྲ་ཤིས་ལྷུན་པོ་དགོན་པ་ནང་ལོགས་བཏང་གི་མི་འདུག་ཨ་ནི་ཀར་ཌ་རའི་ཝར་ཚོ་ཡིན་ས་རེད་དེ། མེ་བཏང་བསྡད་ཤག་གནམ་གཤིས་ཞོགས་ཀས་གྲང་མོ་འདུག་ད་ལྟ་ཆུ་ཚོད་5་དང་ཕྱེད་ཀ་རེད་ཤག་འདི་བྷས་ཊ་ར་ཕིག་ལབ་ར། པར་ཀིང་། མོ་ཊ་དེ་ཚོ་ཨེ་འདྲ་མང་པོ་བཞག་ཤག་དེ་གེ་ཊི་གཉིས་པ་འགྲོ་ས་ལ་འགྲོ་བསྡད་ཡོད། ད་དེ་ནས་གོམ་པ་རྒྱག་འགྲོ་ཡ་རེད་ཤག་དཔེ་ཡག་པོ་འདུག་གེ་ཊི་སླེབས་ས་ཞིག་འདུག་འོ་དེ་ནས་དེ་མོ་ཊ་བཏང་གི་མི་འདུག་གོམ་པ་རྒྱག་སླེབས་རེད་ཤག་བཀྲ་ཤིས་ལྷུན་པོ་དགོན་པ་ཉེ་འགྲམ་སླེབས་སོང་། ད་དེ་ཕྱི་ལོགས་ནས་ཨེ་འདྲ་མཐོང་གི་འདུག་ཨོ། བཀྲ་ཤིས་ལྷུན་པོ་དགོན་པ། ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ས་དགོན་པ་འདི་རེད། བཀྲ་ཤིས་ལྷུན་པོ་དགོན་པ་རྒྱ་གར་ལྷོ་ཕྱོགས་བེ་ལ་ཀོ་པི། དེ་རིང་དེ་ནས་རྒྱལ་བ་རིན་པོ་ཆེ་ནས་གོང་ས་མཆོག་ངོས་ནས་ཨ་ནི་ཚེ་དབང་གནང་ཡ་རེད། ཚེ་དབང་སྒྲོལ་དཀར་གྱི་ཚེ་དབང་ཨེ་འདྲས་རེད། ད་ཕྱི་ལོགས་ནས་བི་ཌིའོ་རྒྱག་ཡ་མ་ཤེས། ད་ལྟ་ནང་ལོགས་ལ་པར་མོ་བཱལ་འཁྱེར་ཆོག་གི་མ་རེད། བཀྲ་ཤིས་ལྷུན་པོ་དགོན་པ་རེད། དེ་རིང་དེ་སྒྲོལ་དཀར་གྱི་ཚེ་དབང་གནང་གི་རེད། དགོན་པ་དེ་ནས་གནང་ཡ་རེད། ཨ་ནི་ཨེ་འདྲས་ཨེ་འདྲས་མི་མང་དཔེ་མང་པོ་ཕེབས་ཤག་སེར་སྐྱ་ཕོ་མོ། ད་ག་ནས་ཡིན་ན་ཡང་ཕྱོགས་ཚང་མ་ནས་རྒྱ་གར་ལྷོ་ཕྱོགས་ད་ས་ཆ་མང་པོ་ནས་ཕེབས་ཡོད་ས་རེད། དགོན་པ་ཉེ་འགྲམ་ཉེ་འགྲམ་སླེབས་སོང་། ཕ་གི་གེ་ཊི་རེད། གེ་ཊི་གཉིས་ཡོད། གེ་ཊི་དེ་ནས་འཛུལ་ཡས་རེད། ང་ཚོ་ད་ལྟ་བ་ནས་ལེན་པ་ཀེམ་གསུམ་པ་ཆེ་ས་ནས། སྤྱིར་བཏང་བེ་ལ་ཀོ་པི་ནས་ལེན་ན་གེ་ཊི་དང་པོ་ཡར་སྒང་གེ་ཊི་ཆེ་ས། གེ་ཊི་ཕྱི་ལོགས་ལ་དེ་ཇ་དང་དེ་འདྲས་མ་ས་ལ་པུ་རི་སམ་མོ་ས་དང་དེ་འདྲས་ཟ་ས་འདུག་དེ་གེ་ཊི་གཉིས་པ་ནང་ལོགས་ནས་བཏང་སོང་། ནམ་རྒྱུན་ཡིན་ན་གེ་ཊི་གཉིས་པ་ནས་ཁོ་ར་ཅེག་བྱེད་ཀྱི་རེད། ད་ད་ལྟ་ཡ་དགོན་པ་ཕྱི་ལོགས་ནས་ཨ་ནི་ཅེག་མེན་སེ་ཀུ་རི་ཊི་ཅེག་གི་སྒང་ནས་ཡོད་ས་རེད། དེ་འགོ་བཙུགས་འདུག་ཅེག་བྱེད། ཨ་ནི་དེ་ཀུ་ཤུ་ལ་སོགས་རིང་པོ་དཔེ་འདུག་བང་རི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 ང་འགྲོ་གི་འདུག་དེ་ནང་བཞིན་ཀུ་ཤུ་ལ་སོགས་ཀྱི་དེ་གནང་གི་འདུག་ཁྲུས། ཨ་ནི་ཨེ་འདྲས་རེད་ཤག་ད་སྒང་ལ་མོ་བཱལ་འཁྱེར་མ་འཁྱེར་ཆོག་མི་འདུག་ད་ང་དེ་གེ་ཊི་གཉིས་པ་མ་གི་རེད། མ་ནས་ཡར་སླེབས་དགོས་རེད་མི་མང་ཚོ། ད་ང་མར་ཐོན་འགྲོ་ཡ་ཡིན། མོ་བཱལ་བཞག་ཨོ་ནམ་ཐང་སོང་། ཆུ་ཚོད་6་དང་ཕྱེད་ཀ་རེད་ཤག་དེ་ཕྱི་ལོགས་ལ་རྔན་པ་བཙོང་མཁན་ཆུ་བཙོང་མཁན་ད་དེ་འདྲས་འདུག་ད་ཕ་གི་གེ་ཊི་གཉིས་པ་རེད། ཨེ་འདྲས་རེད། ད་དེ་ནས་ཕྱིན་ནས་ཡར་ནང་ལོགས་བཀྲ་ཤིས་ལྷུན་པོ་དགོན་པ་ཡར་འཛུལ་ཡ་རེད། བཀྲ་ཤིས་ལྷུན་པོ་དགོན་པ་ཕྱོགས་གཞན་པ་ནས་ཨེ་འདྲས་རེད། ད་ད་ལྟ་དེ་ནམ་ཨོ་ཐང་ཟླ་བ་དེ་གའི་པར་སིའུ་ཡག་པོ་མཐོང་གི་འདུག་ཨེ་འདྲས་རེད་ཤག་ཨོ་ཀེ། དགོན་པ་དེ་ནས་དེ་རིང་སྒྲོལ་དཀར་གྱི་ཚེ་དབང་གནང་ཡ་རེད། འདི་ནང་བཞིན་མ་གི་གེ་ཊི་གཉིས་པ་རེད། ནང་ལོགས་ལ་ད་ལྟ་དེ་མི་མང་ཚོ་འཛུལ་གྱི་འདུག་ཨ་ནི་འདི་བཞིན་མ་གི་བང་འདུག་བང་ལའིན། ཨ་ནི་འདི་བཞིན་ད་ང་དེ་མ་གེ་ཊི་གཉིས་པ་ནས་མར་ཕྱི་ལོགས་ཐོན་སླེབས་པ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བཀྲ་ཤིས་ཡིན། ཨ་ནི་ང་ནང་ཀོ་ལེ་གལ་བྱས། ད་ལྟ་བེ་ལ་ཀུ་པི་ལ་བཀྲ་ཤིས་ལྷུན་པོ་དགོན་པ་ལ་ཨ་ནི་དེ་རིང་སྒྲོལ་དཀར་གྱི་ཚེ་དབང་ཞུ་ག་སླེབས་ཡོད། ཨ་ནི་དེ་རིང་ང་རང་དེ་ཅིག་བརྙན་ཐུང་ཏིས་ཅིག་རྒྱག་ཐུབ་ན་བསམ་སོང་། འོ་བྱས་ནས་ད་ལྟ་ངས་དེ་བརྙན་ཐུང་རྒྱག་ཡིན། རྣམ་པ་ཚོ་གཟིགས་ནས་རོ། ད་ལྟ་བཀྲ་ཤིས་ལྷུན་པོ་གི་དབང་གནང་ས་དེ་ག་འདྲས་བྱས་མེད། ཁོར་ཡུག་གནས་སྟངས་ཤིག་མཐོང་འགྲོ་གི་རོ། རྒྱབ་ལོགས་དེ་ཕ་གི་བཀྲ་ཤིས་ལྷུན་པོ་དགོན་པ་རེད། འདི་རྒྱབ་འདི་ད་ལྟ་དགོན་པ་འདི་ལ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། དེ་རིང་སྒྲོལ་དཀར་གྱི་ཚེ་དབང་གནང་ཡ་རོ། ཨ་ནི་ཨེ་འདྲས་ཡིན། ད་ངས་སྤྱིར་བཏང་བརྙན་ཐུང་འདི་ཁ་སང་ངས་འདི་བེ་ལ་ཀུ་པི་ལ་རྒྱལ་བ་རིན་པོ་ཆེ་ཕེབས་རེད། ད་བཀྲ་ཤིས་ལྷུན་པོ་དགོན་པ་ལ་ནས་ཨེ་འདྲས་བརྙན་ཐུང་མང་པོ་བཟོས་ཡིན། མི་མང་ཚོ་དཔེ་མང་པོ་ལྟ་ཤག་དེ་ནང་བཞིན་རྒྱབ་སྐྱོར་མང་པོ་གནང་ཤག་ཨ་ནི་ད་ང་རང་འདྲ་ཆ་བཞག་ན། ཨ་ནི་བྱུང་སོང་ན་ངའི་བརྙན་ཐུང་འདི་ལྟ་ནས་ཏིས་ཤིག་ཕན་ཐོགས་ཡ་འདུག་ད་ཏིས་ཤིག་དོན་དག་འདུག་བསམ་ན་ཨ་ནི་སབ་སི་ཀ་རའིབ་གནང་རོགས་བྱེད། ཨ་ནི་སོ་གྲོགས་པོ་གྲོགས་མོ་ངོ་ཤེས་པ་ལ་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་ཆུ་ཚོད་7་པ་ཟིན་འགྲོ་གི་འདུག་ཨ་ནི་ག་ལེ་ག་ལེ་བང་བྲིས་ཨ་ནི་དབང་གནང་ཡ་འགོ་བཙུགས་ཀྱི་རེད་བསམ་གྱི་འདུག་ད་མི་མང་མུ་མཐུད་གནང་། མི་མང་མུ་མཐུད་ཕེབས་ཀྱི་འདུག་ཨ་ནི་ད་ང་མོ་བལ་འདི་བཞག་ཨ་ནི་ཕར་བང་ལ་འགྲོ་ཡ་ཡིན། ཨ་ནི་པར་ཀིང་བཞག་ས་སྟོན་སོང་། ད་ད་ལྟ་དེ་གསལ་པོ་ཡག་པོ་མཐོང་གི་འདུག་ཡ་ཡ། ད་ད་ལྟ་དེ་མོ་ཊ་དེ་གའི་མུ་མཐུད་ནས་སླེབས་ཀྱི་འདུག་དེ་འདྲ་རེད། ངེད་ཀྱི་གེ་ཊི་ངས་བཀྲ་ཤིས་ལྷུན་པོ་འགྲོ་ས་གེ་ཊི་ཞིག་སྟོན་སོང་། འོ་དེ་རེད། ད་ང་དེ་ད་དེ་ནང་སླེབས་པ་མོ་བལ་བཞག་ཡ་ཡིན། དེ་དང་པོ་ཚེས་པ་15་བར་དུ་དེ་ད་ག་དཔེ་ཡག་པོ་མཐོང་གི་འདུག་ད་ཆུ་ཚོད་7་པ་མ་ཟིན་ཙམ་རེད་དོ། ནམ་ཡང་ཨོ་ཡག་པོ་བཏང་ཤག་མི་ལས་མུ་མཐུད་ནས་སླེབས་ཀྱི་འདུག་ཡིན་ན་མི་མང་ཆེ་ནས་སླེབས་ཚར་སོང་། ཨེ་འདྲ་རེད་ཤག་འདི་གམ་ལ་བརྙན་ཐུང་མཚམས་བཞག་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་ཞེས་ལན་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་ལྷུན་པོ་དགོན་པ་སྦེལ་ཀོབ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།